ཨ་མི་རི་ཀའི་ནང་ལ་ཉེ་དུས་ཟླ་བ་དང་པོའི་ནང་དངུལ་གྱི་འཛའ་ཐང་ལ་ཆག་ཆ་བྱུང་སྟེ། དངོས་ཟོག་གི་རིན་གོང་ལ་འཕར་ཆག་3%བྱུང་ཡོད་རུང་། ཡིན་ན་ཡང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་སི་མི་ཝེ་ལི་ནང་ལ་ཡོད་པའི་ཀྲམ་གྱི་རྒྱབ་སྐྱོར་བ་ཁག་ཅིག་གིས་ཀྲམ་སྲིད་གཞུང་གིས་རིང་པོར་མ་ཐོགས་པར་དངོས་ཟོག་གི་རིན་གོང་འཕར་གྱི་ཡོད་པ་དེ་ཚོའི་ཐོག་ལ་སྟངས་འཛིན་གནང་ཐུབ་ཀྱི་རེད་ཅེས་ཤོད་ཀྱི་ཡོད་འདུག། There's a reason that some prices are up, and དངོས་ཟོག་ཁག་ཅིག་གི་རིན་གོང་མཐོ་རུ་འགྲོ་བའི་རྒྱུ་མཚན་ཡོད་པ་དང་། དངོས་ཟོག་ཁག་ཅིག་གི་རིན་གོང་མར་ཆག་པའི་རེ་བ་ཡོད་རེད། ཡིན་ན་ཡང་ཀྲམ་སྲིད་གཞུང་གིས་དངོས་ཟོག་ཁག་ཅིག་གི་རིན་གོང་ཐོག་ལ་སྟངས་འཛིན་གནང་བའི་རྗེས་ལ་དངོས་ཟོག་དེ་ཚོའི་རིན་གོང་མཐོ་རུ་འགྲོ་གི་མ་རེད་ཅེས་བཤད་བཞག། I just paid 20 cents more per gallon. ང་ཁ་སང་ཨ་མི་རི་ཀའི་ཚོང་ར་ཆེན་མོ་ཀོ་སི་ཀོ་ལ་ཕྱིན་ཏེ་སྣུམ་འཁོར་གྱི་སྣུམ་ཉོ་དུས་རིན་གོང་འཕར་མ་ཨ་མི་རི་ཀའི་པེ་སེན་20ལས་སྤྲད་དགོས་མ་བྱུང་། དེས་ང་ལ་ཁྱད་པར་གང་ཡང་མི་འདུག། གང་ཡིན་ཞེ་ན། ངས་ད་ལྟ་པེ་20ཐོལ་བ་སྤྲད་པ་དེས་ཕྱིས་འབྱུང་ངའི་ཕྲུ་གུ་ཚོར་ཕན་ཐོགས་ཡོང་བ་དང་། ང་ཚོའི་དཔལ་འབྱོར་གྱི་གནས་སྟངས་ལ་ཡར་རྒྱས་ཡོང་གི་རེད་ཅེས་བཤད་བཞག། ཡང་ཀྲམ་གྱི་རྒྱབ་སྐྱོར་བ་མའི་ཀལ་བར་ན་ཀི་ཡིས། ཨ་མི་རི་ཀས་ཕྱི་རྒྱལ་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོག་ལ་ཀྲམ་གྱིས་ཟོག་ཁྲལ་འཕར་མ་བཙན་འགེལ་གནང་པ་དེས། རྒྱལ་ནང་དུ་དངོས་ཟོག་གི་རིན་གོང་ལ་འཕར་ཆག་ཡོང་རྒྱུ་ཡིན་ལུགས་གསུང་གི་ཡོད་པ་དེ་དྲང་བདེན་མིན་ལུགས་བཤད་བཞག། འདིའི་སྐོར་ལ་མའི་ཀལ་གྱིས། The tariffs, I think, are necessary. ངས་ཕྱི་རྒྱལ་གྱི་དངོས་ཟོག་གི་ཐོག་ལ་ཟོག་ཁྲལ་བཙན་འགེལ་བྱ་རྒྱུ་གལ་ཆེ་མཐོང་གི་འདུག། རྒྱལ་ཁབ་གཞན་པས་ང་ཚོའི་རྩ་ནས་དངོས་ཟོག་ཉོ་དུས་སྒོ་ཁྲལ་རྒྱག་གི་ཡོད་པ་ནང་བཞིན། ང་ཚོས་ཀྱང་རྒྱལ་ཁབ་གཞན་པའི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་བཙན་འགེལ་བྱེད་དགོས་རེད་ཅེས་བཤད་བཞག། ཡང་། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་ཀྱི་གྲོང་ཁྱེར་ཕོལ་ཆརཆ་གི་སྣུམ་འཁོར་གྱི་བཟོ་བཅོས་ཁང་གི་བདག་པོ་ཡོན་ལི་ཡིས། ཉེ་དུས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་ལ། ཁོ་པས་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་འོས་ཤོག་བླུགས་ཡོད་པ་དང་། ཁོང་གིས་དེང་སང་ཁོང་གི་སྣུམ་འཁོར་ཁང་ལ་སྣུམ་འཁོར་བཟོ་བཅོས་བརྒྱབ་པར་ཡོང་མཁན་མི་ཉུང་དུ་ཕྱིན་ཡོད་པ་དོ་སྣང་བྱུང་ཡོད་འདུག། I'm not the bipartisan. སྲིད་འཛིན་ཀྲམ་གྱིས་ཕྱི་ལོགས་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོག་ལ་ཟོག་ཁྲལ་མཐོ་པོ་བཙན་འགེལ་གནང་པ་ཡིན་ན། ང་ཚོས་སྣུམ་འཁོར་གྱི་ཡོ་བྱད་ཀྱི་རིན་གོང་འཕར་མ་དེ་ཚོ་མི་མང་ཚོ་ནས་ལེན་དགོས་ཀྱི་རེད། དེ་མིན་ང་ཚོར་གྱོང་རག་གི་རེད་ཅེས་བཤད་བཞག། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཟ་ཁང་གི་བདག་པོ་ཌག་ལཱས་ཀྲོ་ཀར་གྱིས། ཉེ་དུས་ཀྱི་འོས་བསྡུའི་ནང་ལ་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་འོས་ཤོག་བླུགས་ཡོད་པ་དང་། ཁོང་གིས་ཀྱང་དངོས་ཟོག་གི་རིན་གོང་མཐོ་རུ་ཕྱིན་པ་དེས་རང་ཉིད་ཀྱི་ཟ་ཁང་གི་ཁ་ལག་གི་རིན་གོང་ལ་སྤར་ཆ་བྱེད་དགོས་བྱུང་ཡོད་འདུག། We deal with a number of different wholesale buyers. ང་ཚོས་སོ་སོའི་ཟ་ཁང་གི་དངོས་ཟོག་དེ་ཚོ་སྡེབ་ཚོང་རྒྱག་མཁན་ཚོ་ནས་ཉོ་གི་ཡོད་པ་དང་། ང་ཚོས་རིན་གོང་ལ་བལྟས་ཏེ་ཉོ་ཆ་རྒྱག་གི་ཡོད་པས། རིན་གོང་མཐོ་པོ་ཡོད་ན་ཉོ་གི་མེད་ཅེས་བཤད་བཞག། གསར་འགོད་པ་ཚོས་བཤད་ཡ་བྱས་པ་ཡིན་ན། ཨ་མི་རི་ཀ་བ་མང་པོ་ཞིག་གིས་སྲིད་འཛིན་ཀྲམ་གྱིས་རྡོ་སྣུམ་གྱི་རིན་གོང་ལ་བཅག་ཆ་གནང་བའི་རེ་བ་རྒྱག་གི་ཡོད་འདུག། གང་ཡིན་ཞེ་ན། རྡོ་སྣུམ་གྱི་རིན་གོང་མར་ཆག་པ་ཡིན་ན། དོས་སྐྱེལ་རླངས་འཁོར་གྱི་དངོས་ཟོག་དབོར་འདྲེན་བྱེད་པའི་རིན་འབབ་དམའ་རུ་ཕྱིན་ཏེ། དངོས་ཟོག་སྤྱིའི་རིན་གོང་དམའ་རུ་འགྲོ་རྒྱུའི་རེ་བ་ཡོད་འདུག།